དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་རྒྱ་ནག་གི་བཙོན་ཁང་དུ་སྐུ་གྲོངས་ནས་ལོ་2་འཁོར་བའི་གི་རྗེས་དྲན་དང་འབྲེལ། ཁོང་གི་བོད་ནང་གི་མཛད་རྗེས་དང་། དེ་བཞིན་རྒྱལ་སྤྱིའི་ཐོག་ཁོ་སྐུ་གྲོངས་རྐྱེན་གྱི་ཞིབ་འཇུག་དགོས་པའི་གི་ཞུ་གཏུག་ལས་འགུལ་སོགས་དང་འབྲེལ། ཚ་མོ་ཉི་མ་ལྷ་མོ་ལགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཨེ་ཤེ་ཡ་ཁུལ་གྱི་འགན་འཛིན་དང་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ད་སྔོན་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་རྒྱབ་ལྗོངས་མདོ་ཙམ་ཅིག་ཞུས་པ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་རྒྱ་ནག་གཞུང་གིས་ཁྲིན་ཏུའུ་ཡི་འབར་གས་དོན་རྐྱེན་ཞིག་དང་འབྲེལ་བ་ཡོད་པའི་གི་ཉེས་འཛུགས་འོག་ཕྱི་ལོ་2002་ལོ་ལ་འཛིན་བཟུང་བཀག་ཉར་གྱིས་ཐོག་མར་ལོ་2་སྲོག་ཐོག་དང་། དེ་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། རིན་པོ་ཆེ་བཙོན་དུ་མི་ལོ་13་འགྲོ་བཞིན་པའི་གི་སྐབས། ཕྱི་ལོ་2015་ལོ་ཡི་ཕྱི་ཟླ་7་པ་གི་ཚེས་12་ཉིན་རྒྱ་ནག་གི་བཙོན་ཁང་ནང་གློ་བུར་དུ་སྐུ་གྲོངས་ཡོད་པས། ད་ལྟའི་ཆར་ལོ་2་འཁོར་བཞིན་ཡོད་པ་རེད། ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ཅིག་རེད། ད་ལྟ་འདི་ཚ་མོ་ཉི་མ་ལགས་ཁྱེད་ལྟ་བུ་ཆ་བཞག་པ་ཡིན་ན། ད་ད་ལྟ་ཅིག་སྐྱབས་བཅོལ་དུ་ཕེབས་ནས་ཕལ་ཆེར་ད་ལོ་1་ཙམ་ཅིག་འཁོར་འོང་གི་འདུག་ཨ་ནི་ཕ་གི་ལ་དཀའ་ངལ་མང་པོ་ཅིག་འཕྲད་རེད། རིན་པོ་ཆེ་གྲོངས་ཚར་རྗེས་ལ། ད་ད་འདི་ཁྱེད་ཀྱི་ཤེས་རྟོགས་ལ། ཁྱེད་ཀྱི་ནང་མི་རེད། ཨ་ནི་ཕ་གི་གི་ས་གནས་ཡུལ་མི་དེ་ཚོ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་དང་འབྲེལ་བའི་གི་དཀའ་ཁག་འདྲ་བོ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། གནས་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན། དེ་སྔོན་ལ་ཅིག་གསུང་རོགས་བྱེད། བླ་ཆེན་རིན་པོ་ཆེ་འདས་ཚར་བའི་རྗེས་ལ་མི་མང་པོ་ཅིག་ད་ས་གནས་ཁག་ལ་མི་མང་པོ་ཅིག་འཇུ་བཟུང་སྤྲད་དང་བཙོན་ཁང་ནང་བཅུག་དེ་འདྲ་བཟོ་ཡིན་ས་ར། ཡིན་ན་ང་ད་ཡོད་ས་ལི་ཐང་རེད། ཁོ་ཏྲ་ཀ་ཡོད་ས་ཨོ་ཐོག་ལ་ས་དང་ཉ་ཆི་ལ་ས་དེ་འདྲ་མ་རེད། ད་ས་གནས་ཁག་ལ་དེ་འདྲ་ག་རིན་པོ་ཆེ་བཙོན་ཁང་ནང་བཅུག་དེ་འདོད་བཟོ་ན་སྡུག་བཟོ་འདི་དེ་ཚོ་ཙམ་པ་ལ་ད་ཡར་ལོངས་ན་གྲོ་ཆང་གི་ལ་ནི་ཕྲན་གི་གདོང་དེ་འདྲ་བཟོ་ཟི་ལ་རེད། དེ་ན་མི་གཅིག་གིས་ལབ་དེ་ལ་ད་རེས་ན་གདོང་མ་བྱིན་ན་ཧོ་ཚོ་ཡིན། ཁ་མ་བྱིན་ན་ང་ཡིན་ལ། ད་རྫུ་ཀ་ཅིག་གདོང་རྒྱུ་ར་དེ་ལ་ར་ཁྲག་དྲི་གི་ས་སྟོང་མ་ཆི་དེ་མི་དེ་འདྲ་གདོང་དེ་ལ་ར། ད་རིན་པོ་ཆེ་འདས་ཚར་བའི་རྗེས་ལ་ད་ལོ་2་རིང་ར་དེའི་ཚེ་ལ་མི་སྣ་གལ་ཆེ་པོ་དེ་ར་ག་ལ་ད་ཕྱི་ལོགས་ལ་ག་འགྲོ་ན་ཆོག་མཆན་ཞུ་དགོས་ལ་ན་དེ་འདྲ་བཟོ་ན་བསྡད་བསྡད་ཟེར། ནང་མི་ཡིན་ན་འདྲ་འདྲ་རེད། དེ་སྔ་དུ་ང་ད་ལོ་དུང་ཁང་འོང་ཆེད་ལ་འགྲོ་དུས་ད་ཚང་མ་ལ་ཕ་ཡུལ་གཅིག་པ་མང་པོ་ཐུག་བྱུང་། ཁ་ཏྲ་ཀ་ད་ནང་མི་ནང་ལ་དཀའ་ངལ་མང་པོ་སྤྲད་དོ། ཉེན་རྟོག་པ་རིགས་སྒོ་རྩ་སྲུང་ནས་བསྡད་གི་ལ་ར། དེ་པ་ལོ་ད་ས་དུ་ཟིན། ཡིན་ན་དེ་འདྲ་བཟོ་ན་བསྡད་ཡོད་ས་རེད། ཚང་མ་ད་ལྟ་རྟོག་ཅིག་དེ་འདྲ་བཟོ་ན། ལགས་སོ། ཡང་མི་ཤེས་གང་། ད་ཅིག་ང་ཚོའི་བརྒྱུད་ལམ་ཐོག་ནས་ཤེས་རྟོགས་བྱས་པ་ཡིན་ན། ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་སྐུ་གྲོངས་ཚར་བའི་རྗེས་ལ། ད་ཅིག་ས་གནས་ཀྱི་མི་མང་དེ་ཚོ་ལ་ད་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་འདྲ་སྤྲད་པ་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་ལ་གླེང་ཁོ་རང་མི་ཆོག་ཟེར་ཡ་གི་དེ་འདྲའི་གི་ད་དམ་དྲག་དང་དེ་འདྲའི་ལ་སོགས་པ་བཤད་ཀྱི་ཡོད་རེད། ད་ད་དུང་ཡང་གནས་སྟངས་ཅིག་ལྷོད་ཡངས་འདྲ་པོ་ཅིག་འཇགས་ཡོད། ག་ཟེར་དགོས་རེད། ལྷོད་ཤིག་ཤིག་འདྲ་པོ་ཆགས་ཡོད་མ་རེད་བ། ཅིག་ཛ་དྲག་འདྲ་པོ་ཟེར་ན་རེད། ཅིག་མུ་མཐུད་དམ་དྲག་འགྲོ་བསྡད་པ་འདྲ་པོ་ཅིག་ད་ངོ་སྤྲོད་ད་དེ་རིན་པོ་ཆེ་འདས་ཚར་བའི་རྗེས་ལ་མི་མང་པོ་ཅིག་བཙོན་ཁང་ནང་བཅུག་ཟིག་ར། དེ་དུས་སྐབས་སུ་ལ། ད་ཁོ་ཚོ་ཨུ་ཐུག་ནང་ལ་ཨ་ཁུ་དེ་འདྲ་གལ་ཆེ་ཤོས་མང་པོ་ཅིག་གིས་མཐོང་ར། རིན་པོ་ཆེ་གི་སྐུ་གདུང་འདི་ཚང་མ། ད་དེ་གསང་བ་དེ་ཡིན་བཟོ་དགོས། ཕྱི་ལོགས་ལ་གསང་བ་བཟོ་ན་ཕྱི་ལོགས་ལ་གཏོང་ཡོད་མི་རུང་། གལ་སྲིད་གཏོང་ཡོད་ན་དེ་མིན་ན་དེ་འཇུ་ཡིན་ལ་ན་ཆོས་གྲྭ་བཟོ་ཟིན་ས་རེད། ལྐོག་ལ་ད་ཁོ་ཚོ་གི། རེད་རེད་རེད། ད་དེ་དུས་སྐབས་སུ་ན་ང་ཚོ་ཨ་མ་ང་གཉིས་ཁྲིམས་ཁང་ནང་བཙུགས་རེད། དེ་དུས་སྐབས་སུ་ཁོ་ཚོ་ད་ཆི་འདྲ་ལ་དེ་ལ་ད་ཕྱི་ལོགས་མ་དོན་ཚུལ་དེ་ལས་སླ་མོ་བྱེད་ཀྱི་མ་རེད་ལ་ར། ད་ཕྱི་ལོགས་མ་དོན་ཚར་དུས་ད་རིན་པོ་ཆེའི་སྐོར་ལ་རྒྱ་ནག་ནང་མ་ཁྲིམས་ནང་ལ་ཞི་འདུག་བརྗོད་ཤེས་འགྲོ་མ་ཆོག་ཨང་། ཕྱི་ལོགས་མི་སེར་དེ་ག་ལ་རིན་པོ་ཆེ་ད་ཆུ་ཐོག་ནང་ན་རེད་ལོ་འདྲ་སེན་མོ་ནང་ན་རེད་འགྲོ་ལ་རིན་པོ་ཆེ་གྲོངས་པ་ད་ཤེས་མི་ཆོག་ལ་ཟེར་ར། ད་ཕྱི་རྒྱལ་ཁབ་ཡིན་ན་དེ་གནས་ཚུལ་དེ་ཤེས་འགྲོ་མི་ཆོག་ལ་ར། ད་དེ་གལ་སྲིད་དེ་གནས་ཚུལ་དེ་སུ་ལ་ཤེས་པ་ཡིན་ན་ཁོ་ཚོ་ཤུགས་མ་དག་པ་འཇུ་བཟུང་སྤྲད་ཡིན་ལ་ར། ཁོ་ཚོ་ནང་མི་ཚོ་ཡིན་ན་འདྲ་ད་མང་པོ་གི་རིན་པོ་ཆེ་སྐོར་ལ་ཞི་འདུག་ལྟ་བུ་རེད། པེ་ཅིན་དུ་ཀྲུང་དབྱང་ཟེར་ན་རེད་ད་རིམ་པ་ཟེར་ན་དེ་ཡིན་ལ་ཟེར་ར། ད་རིན་པོ་ཆེ་འདས་ཚར་བའི་རྗེས་ལ་ད་བསྡད་དགོས་རེད། ད་ག་རང་སྦྱང་དགོས་རེད་ལ་ཟེར། དེ་འདྲ་ཅིག་བཟོ་འགྲོ་མི་རུང་ཤུགས་མ་དག་པོ་ཉེན་ཁ་ཡོད་འཇུ་བཟུང་སྤྲད་ཡིན་ལ་ན་ཁོ་ཚོ་དེ་འདྲ་ལབ་ཟེར་ད། ང་ཚོ་མ་ཚད་ཚང་མ་ངས་ཕལ་ཆེར་དེ་འདྲ་ལབ་ཡོད་བསམ་འདུག་ལགས་སོ། ད་འདི་དང་འབྲེལ་ཡོད་ཀྱི་དྲི་བ་ད་དུང་འགའ་ཤས་ཅིག་ཡོད། རྡོ་རྗེ་ཚེ་བརྟན་ལགས། ད་ལི་སྤྱི་བཏང་ཉི་མ་ལྷ་མོ་ད་ཅིག་འཛམ་གླིང་ཐོག་ལ་ག་ས་ག་ནས་ཅིག་ཕེབས་ནས་དམ་པ་ཁོང་ཉིད་ཀྱི་ཅིག་གྲོངས་རྐྱེན་སྐོར་ལ་ག་རེ་ཡིན་མིན་ཞིབ་འཇུག་དགོས་པའི་གི་ད་ཞུ་གཏུག་གི་ལས་འགུལ་མང་པོ་ཅིག་གནང་སོང་། དཔེ་ད་སུད་སི་རྒྱལ་ས་སུད་སི་ཇི་ནི་ཝ་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་རེད། ཨ་ནི་ད་ལྟ་འདི་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་ལ་རེད། ད་ཨ་རི་ལ་དེ་འདྲ་གནང་རེད། ལྷག་པར་དུ་ད་རེས་ཨ་རི་ནང་ལོགས་ལ་ཕེབས་ཡ་དེ་དང་འབྲེལ་བའི་ཐོག་ལ་ད་ང་ཚོ་གནས་ཚུལ་མང་པོ་ཞིག་བཏང་ཡོད་རེད། གཙོ་བོ་ག་འདྲ་འདྲ་པོ་ཅིག་བྱུང་རེད། ཞིབ་ཕྲ་ཅིག་གསུང་རོགས་ཞུ་དང་། ལགས། ད་རིན་པོ་ཆེ་དགོངས་པ་རྫོགས་བྱས་ད་ཁ་སང་ལོ་2་འཁོར་བ་རེད། ད་དུས་ཚོད་འདི་ཟིན་བྱས་ཨ་ནི་ད་ལྟ་ཁ་སང་ ཉི་མ་ལྷ་མོ་གིས་ཨ་རི་གི་གྲོས་ཚོགས་ནང་ལ་ཉན་ཞིབ་ཅིག་བྱས་པ་རེད། དེ་ཡིན་དུས་ད་ཉི་མ་ལྷ་མོ་དེ་དུས་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་སུ་ལ་ཕ་གིའི་བོད་ནང་ལ་ཡོད་བསྡད་པ། དེའི་སྐབས་སུ་དཀའ་ངལ་ག་རེ་འཕྲད་ཡོད་པ་མོ་རང་གིས་མངོན་སུམ་མཐོང་ཡོད་དུས། ཁོ་མངོན་སུམ་མཐོང་མཁན་གྱི་མི་དེ་སླེབས་བྱས་སྐད་ཆ་བཤད་དེ་ཁོ་ཉན་ཞིབ་ནང་ལ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་དུས་འདི་ཉན་ཞིབ་དེ་ད་ང་ཚོ་ད་ལྟ་དེ་ཨ་རི་ལ་ཡོད་པ་ད་ང་རང་ཚོ་གི་ད་དོན་གཅོད་ཁང་རེད་བ། དེ་བྱས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གི་ངོས་ནས་ཅིག་གོ་སྒྲིག་བྱས། དེའི་སྐབས་སུ་ལ་ད་ཉན་ཞིབ་དེ་ལ་ཉི་མ་ལྷ་མོ་བྱས་ཡང་དེ་མ་ཡིན་པ་གཏམ་བཤད་གནང་མཁན་གྱི་ཁྱོན་བསྡོམས་བྱས་བོད་ནང་ལོགས་ཀྱི་ཆོས་དད་རང་དབང་རེད། བོད་ནང་ལོགས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། དེ་ནང་བཞིན་ད་རིན་པོ་ཆེའི་སྐོར་ལ་དཀའ་ངལ་ག་འདྲ་འཕྲད་ཡོད་མེད། ད་ལྟ་མུ་མཐུད་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། དེ་ཐོག་ལ་ཨ་ནི་བཀའ་མོལ་བྱུང་རེད། དེ་དང་སྟབས་བསྟུན་བྱས་ད་ང་ཚོ་ཕྱི་དྲོ་ད་ལྟ་ཨ་རི་གི་དམངས་གཙོ་ཐེབས་རྩ་ཚོགས་པ་གི་ཚོགས་ཁང་ནང་ལོགས་ལ་ཨ་ནི་རིན་པོ་ཆེའི་ཆེད་དུ་ད་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་ཀྱི་གཟེངས་རྟགས་ལ་ནི་ད་ང་ཚོ་འདི་ཟླ་ཉིན་ལོ་ནས་འགོ་བཙུགས་པ་རེད། ད་ལན་ལོ་གཉིས་པ་འཁོར་གྱི་ཡོད་རེད། དེའི་གི་མཛད་སྒོ་ཐོག་ལ་ཨ་ནི་ད་ལྟ་གཙོ་བོ་ང་ཚོ་དོན་གཅོད་རེད། དེ་ག་ནང་བཞིན་ད་འདི་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ཁོ་རང་རེད། ཨ་ནི་ད་ལྟ་ཨ་རིའི་དམངས་གཙོ་ཐེབས་རྩ་གི་ཚོགས་པ་གི་ཚོགས་གཙོ་ཨ་ནི་ཁཱལ་རེད། ད་དེ་གཙོས་པའི་ད་དེ་བ་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་ལས་བྱེད་དང་དེ་འདྲ་མང་པོ་ཞིག་ལྷག་པར་དུ་དེའི་གཡས་གཡོན་གྱི་ད་བོད་རིགས་ཚོགས་པ་དང་དེ་འདྲ་མང་པོ་ཅིག་འཛོམས་བྱས་ཨ་ནི་དེའི་མཛད་སྒོ་དེ་འགོ་བཙུགས། དེ་མཛད་སྒོ་དེ་དམིགས་ཡུལ་གཙོ་བོ་དེ་ད་མཛད་སྒོ་བཙུགས་དགོས་དོན་དེ་ག་རེ་ཟེར་ན་ད་རིན་པོ་ཆེ་སྐུ་གཤེགས་ཚར་བ་རེད། དེ་ཡིན་ནའི་ཁོང་གི་དམིགས་ཡུལ་དང་ཁོང་གིས་བོད་ཆེད་དུ་ཕྱག་ལས་གནང་བཞག་བྱ་རྒྱུ་དེ་ད་ང་ཚོ་གི་མ་འོངས་པ་ཅིག་མུ་མཐུད་ནས་ད་ང་ཚོ་ཅིག་རྒྱུན་འཁྱོངས་ཡོང་བའི་དང་འདིའི་གི་ཨ་ནི་ཐོག་ནས་བོད་ནང་ལོགས་ཀྱི་ད་ལྟའི་གི་ཆབ་སྲིད་བཙོན་པ་ཅིག་ད་ལྟ་དཀའ་ངལ་འཕྲད་བཞིན་པ་མང་པོ་ཞིག་ཡོད་རེད་བ། ད་ཁྱོན་བསྡོམས་ཀྱིས་2000་ལྷག་ཙམ་ཡོད་རེད་ལབ་ཡོད་རེད། དེའི་གི་ཨ་ནི་མུ་མཐུད་ནས་ཨ་ནི་ཆབ་སྲིད་བཙོན་པའི་གནས་སྟངས་དེ་རྒྱལ་སྤྱིའི་ནང་ལོགས་ཁྱབ་བསྒྲགས་ཡོང་ཡ་གི་དེ་འདྲའི་གི་དམིགས་ཡུལ་སེམས་བྱས་ཨ་ནི་གཟེངས་རྟགས་དེ་འགོ་བཙུགས་རེད། ད་དེ་གཉིས་ཀྱི་ལས་རིམ་དེ་གཙོ་བོ་བྱས་ཨ་ནི་དེ་ནི་ཨ་རི་ཕྱི་སྲིད་ལས་ཁུངས་རེད། གྲོས་ཚོགས་འཐུས་མི་ཐུག་ཡ་རེད། དེ་སྔ་རིན་པོ་ཆེ་སྐུ་གཤེགས་པའི་སྐབས་སུ་ལ་རྒྱབ་སྐྱོར་གནང་མཁན་དང་དེ་དམིགས་བསལ་ད་ལྟ་ཉན་ཞིབ་དགོས་ཡོད་ལབ་མཁན་ད་ཞིབ་འཇུག་དགོས་ཡོད་ལབ་མཁན་གྲོས་ཚོགས་འཐུས་མི་ཁོ་རང་ཚོ་ཐུག་བྱས་ཨ་ནི་ལས་འགུལ་དེ་མུ་མཐུད་ནས་ཅིག་ཤུགས་ཡོང་ཡ་ཆེད་དུ་ད་ད་རེས་དེ་དམིགས་ཡུལ་བྱས་ནས་འདུག་སེ་ད་གཙོ་བོ་ཉི་མ་ལྷ་མོ་དེ་ལས་ང་ཚོ་ངོས་ནས་མཐུན་འགྱུར་རོགས་རམ་བྱེད་ཀྱི་ཡོད། ལགས་སོ། ཁྱེད་ཀྱི་གྲོས་ཚོགས་འཐུས་མི་མཇལ་འཕྲད་དང་དེ་འདྲའི་གསུངས་ཡོད་དེ་ད་ནི་ཞོགས་ཀས་རང་ངེད་ཀྱི་དོ་སྣང་བྱུང་བ་ཅིག་དེ་ད་ལྟ་ལྕམ་ནན་སི་ཕེ་ལོ་སི་དང་ཁྱེད་ཚོ་ཕལ་ཆེར་ཁ་སང་མཇལ་འཕྲད་གནང་ཡིན་ས་རེད། ལྕམ་ནན་སི་ཕེ་ལོ་སི་གི་ཊུ་ཝི་ཊར་ནང་ལ་ཁྱེད་རྣམ་པ་མཇལ་འཕྲད་དང་འབྲེལ་བའི་ཐོག་ནས་བཀོད་པ་ཅིག་བཞག་བྱས་ནས་ནི་ཅིག་གསུངས་འདུག་ག་རེ་གསུངས་འདུག་ཟེར་ན། ད་དེ་རིང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་སྐུ་གྲོངས་ནས་ལོ་གཉིས་འཁོར་རེད། ཨ་ནི་དེ་རིང་ངེད་ཀྱི་ད་ལྟ་ཀྱི་ཚ་མོ་ཉི་མ་ལྷ་མོ་དང་མཇལ་འཕྲད་དེ་འདྲ་བྱུང་སོང་། ཨ་ནི་ང་ཚོས་ཀྱི་དེ་ཐོག་ལ་ངེས་པར་དུ་ད་ལྟ་ཀྱི་རང་དབང་གི་ཞིབ་འཇུག་ཅིག་གནང་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་གསུངས་འདུག་ཨ་ནི་དེ་དང་མཉམ་དུ་ལ་ཁ་སང་ད་ལྟ་དེ་རྒྱལ་ཡོངས་དམངས་གཙོ་ད་ལྟེ་གནས་ཚོགས་པ་ཟེར་ན་རེད། ཨ་རི་གི་ད་ལྟ་ཀྱི་དམངས་གཙོ་གི་ཚོགས་པ་ཅིག་ཡོད་པ། འོ་དེ་གི་ད་ལྟ་ཁྱེད་རྣམ་པ་གི་ཕ་གི་ལ་ད་ལྟ་ཀྱི་སྙིང་སྟོབས་ཀྱི་གཟེངས་རྟགས་ཕུལ་བའི་སྐབས་སུ་ཁོང་གིས་ཅིག་ག་རེ་གསུངས་ཀྱི་འདུག་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་གྲོངས་པ་རེད། ད་ཁོ་རང་གི་ཐ་ཚིག་འདྲ་པོ་བསྒྲགས་བྱས་ནས་ཁོང་གི་དེ་འདྲའི་ད་ཁོ་རང་གི་བསམ་ཚུལ་འདྲ་པོ་ཅིག་གསུང་གི་ཡོད་རེད། དེ་འདྲའི་གསུང་གི་འདུག་དེ་ཤེས་ཡོང་དུས་ད་ཉི་མ་ལྷ་མོ་ལགས་ཁྱེད་ལ་བཅར་འདྲི་ཞུ་ཡ་དེ་ཁྱེད་བོད་ནས་ཕེབས་ཡོང་དུས་དམིགས་ཡུལ་དང་ཅིག་རེ་བ་ཤུགས་ཆེན་པོ་ཅིག་བཅངས་ནས་ཕེབས་ཡོང་གི་རེད། ཨ་ནི་ཁྱེད་ལ་དེ་ནང་བཞིན་གྱི་གོ་སྐབས་མང་པོ་ཅིག་རག་ནས་ད་ཅིག་འཛམ་གླིང་ག་ས་ག་ལ་སྐོར་སྐྱོད་ཀྱི་དེ་འདྲའི་གོ་སྐབས་ཅིག་རག་གནང་རེད། ད་ཁྱེད་ཀྱི་དགོངས་པ་ལ་ད་ལྟ་བར་དུ་ཁྱེད་རང་གི་རེ་བ་བཅངས་པ་ནང་བཞིན་ཅིག་ག་ཚོད་ཅིག་འགྲུབ་ཐུབ་ཡ་འདྲ་པོ་ཅིག་བྱུང་ཡོད་ན་ཁྱེད་རང་གི་སེམས་པ་ནང་ཚོར་སྣང་ག་འདྲ་ཡོང་གི་འདུག་ད་ང་ཕྱི་ལོགས་སླེབས་ན་རེ་བ་ཟེར་བློས་གཏོང་དེ་འདྲ་བཟོ་ནང་ནས་རེ་བ་ཆེན་པོ་ཞིག་བཟོ་ནང་ཟིན་ཡ། ད་ངའི་རེ་བ་ནང་བཞིན་ད་ངའི་གི་རེ་བ་ཆེན་པོ་ཅིག་ད་རིན་པོ་ཆེ་གི་བདེན་མཐའ་གསལ་རྒྱུ་དེ་རེད། ད་རིན་པོ་ཆེ་འདས་ནས་ལོ་གཉིས་ཙམ་རེད་རེད། བདེན་མཐའ་འདི་གསལ་ཡོད་མ་རེད་དང་། ཡིན་ན་ང་བོད་ནང་ལ་རིན་པོ་ཆེ་འདས་པའི་སྐབས་སུ་ལ་ང་ད་ང་ཤི་ག་ཅིག་སོང་མྱོང་། བདེན་པ་འདི་དཀའ་ངལ་རིགས་སྲིད་ཇུས་ལ་ཤི་ས་མ། དུས་ད་སང་ང་ཤི་ག་ཡོད་མ་རེད། དཔེ་འཕྲོ་བརླག་རེད་བསམ་དང་། ཕྱིར་ལ་ན་ད་འདི་འདྲ་འཛམ་བུ་གླིང་ན་འགོ་ཁྲིད་གང་ཆེ་གང་ཆེ་རྒྱལ་ཁབ་མང་པོ་ནང་ལ་ཤི་རྒྱུ་རག་ཟེར་ར་ད་ཤི་རྒྱུ་རག་ཡོད་མ་རེད་བསམ། བོད་ནང་ལ་ད་རང་ལུས་མེར་སྲེག་གཏོང་མི་དེ་འདྲ་སོ་སོ་གི་སྲོག་དེ་འདྲ་རྩ་ཆེན་པོ་ཅིག་རང་ལུས་མེར་སྲེག་གཏོང་བ་རེད། ཁོ་ཁྲི་ཀ་གི་དེ་འདྲ་ཅིག་ཤི་རྒྱུ་ཡོད་རག་ཡོད་མ་རེད། ད་ངས་དེ་འདྲ་ཅིག་ཤི་རྒྱུ་རག་ཡོད་བསམ། ང་ཕྱོགས་གཅིག་ལ་དཔེ་མ་སྲིད་དགའ་འདུག་ཕྱོགས་གཅིག་ལ་ད་རིན་པོ་ཆེ་འདས་ནས་ལོ་གཉིས་སོང་རེད། བདེན་མཐའ་གསལ་ཡོད་མ་རེད་བསམ་ན་ང་སེམས་མ་སྲིད་སྡུག་འདུག་ང་དེ་རེ་བ་ནང་བཞིན་དུ་འགྲུབ་དུས་ཙང་དུ་ཙི་དུ་ཡིན་ན། བོད་ནང་གི་མི་མང་པོ་གི་རེ་བ་བཟོ་ན་སྒུག་འདུག་ད་བདེན་མཐའ་གསལ་འོང་ཨ་རེད་བསམ། དེ་ང་དཔེ་མ་སྲིད་ང་དཀའ་ལས་ཡོད་གི། ཁྱེད་ཀྱིས་ད་ལྟ་ཡུ་རོབ་གྲོས་ཚོགས་དང་སུད་སི་གི་ཕ་གི་ལ་ཉན་ཞིབ་བྱས་པའི་སྐབས་སུ་ག་དུས་ནས་གཅིག་ལ་ཁྱེད་ཀྱིས་ད་ལྟ་རང་གསུངས་པ་ནང་བཞིན་གྱི་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གིས་ག་རེ་བྱས་ནས་བཏང་ཡོད་མེད་དེ་ངས་ཧ་གོ་གི་འདུག་ཟེར་ནས་ ཁྱེད་ཀྱིས་གསལ་པོ་དེ་འདྲ་ཅིག་གསུངས་གནང་གི་འདུག་ཅིག་སྤྱིར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ད་ལྟ་ཅིག་གྲོངས་རྐྱེན་ག་རེ་ཡིན་མིན་དེ་ཐོག་ལ་ཁྱེད་ཀྱིས་ཞིབ་འཇུག་ཞུ་དགོས་འདུག་ཟེར་ནས་ཞུ་འབོད་བྱེད་ཀྱི་ཡོད་རེད། དེ་གཉིས་ཀྱི་ཐོག་ནས་ད་བོད་ནང་གི་མི་མང་གི་དཀའ་སྡུག་དེ་ཚོ་ཁྱེད་ཀྱིས་ག་དུས་ཡིན་ནའི་ཅིག་གླེང་སློང་བྱེད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ད་ག་ཟེར་དགོས་རེད་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་དེ་རིང་ད་གྲོངས་ནས་ལོ་2་འཁོར་གྱི་ཡོད་རེད། གཙོ་བོ་དེ་ད་ཁོང་གིས་བོད་ནང་ལོགས་ལ་བྱས་རྗེས་ཟེར་ན་རེད། མཛད་པ་དེ་གཙོ་བོ་ག་རེ་ཡིན་མིན་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ཅིག་ཆགས་བསྡད་ཡོད་རེད། དེ་དང་འབྲེལ་ཡོད་ཀྱི་ཐོག་ནས་ད་ལྟ་རིན་པོ་ཆེ་གི་ད་ལྟ་ལོ་རྒྱུས་ཐོག་ནས་ལྷག་པར་དུ་དཔེར་ན་ང་ལ་དེབ་ཅིག་རག་སོང་། ད་ནང་མཛད་རྣམ་ཁ་བ་དཀར་པོ་ཟེར་ཡ་གི་དེབ་དེ་འདྲ་ཅིག་འདུག་དེ་ཚོ་ནང་ལོགས་ལ་གསལ་པོ་འཁོད་ཡ་ཅིག་དེ་ད་རིན་པོ་ཆེ་གི་བོད་ནང་ལོགས་སྤྱི་ཚོགས་ཀྱི་ཞབས་ཞུ་རེད། ཨ་ནི་ད་ལྟ་ཁོར་ཡུག་རེད། གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ཕ་གི་ལ་རིན་པོ་ཆེ་གི་དགོན་པ་བརྒྱབ་ཤག་སློབ་གྲྭ་དྭ་ཕྲུག་ཚོ་ལ་སློབ་གྲྭ་བརྒྱབ་ཤག་རྒན་གསོ་ཁང་བརྒྱབ་ཤག་དེ་འདྲའི་གི་མགོན་པོ་རིན་པོ་ཆེ་གི་ད་ཅིག་བྱས་རྗེས་ཀྱི་ད་ལྟ་ཅིག་ཤུལ་འདྲ་པོ་གས་ལྷག་ཡོད་རེད་པས། ད་རྒྱ་ནག་གིས་ཅིག་མེད་པ་བཟོས་བཞག་ཡོད་རེད། ཚང་མ་ག་འདྲ་འདྲ་པོ་ཡིན་རེད། ད་སློབ་གྲྭ་ཡིན་ན་རིན་པོ་ཆེ་མ་འདས་གོང་དེ་མ་འཇུ་གོང་སྔོན་ལ་ཡར་གཏོར་བཤིག་བཟོ་ཚར་བ་རེད། ད་རིན་པོ་ཆེ་གི་འུ་ཚོ་རྒན་གསོ་ཁང་གཏོར་བཤིག་བཟོ་ན་རྡོ་དང་ས་ཚང་མ་གྲ་སྒྲིག་བཟོ་ཚར་ཟེར་རེད། ད་གཏོར་རྒྱུ་ཡོད་མ་རེད་རིན་པོ་ཆེ། དེ་དེ་རྗེས་ལ་ད་ལྟ་དང་པོ་དེ་འདི་རེད་འདུག་ད་ལྟ་ཕྱི་ལོ་1991་ལོ་ལ་ད་ལྟ་དྭ་ཕྲུག་160་ཡོད་པའི་གི་བུ་གསོ་ཁང་དེ་འདྲ་ཅིག་བརྒྱབ་གནང་འདུག་ཨ་ནི་འདི་ཡང་རྒྱ་ནག་གི་ཡ་དེ་རྩིས་འདྲ་པོ་ཅིག་ལེན་བྱས་ནས་དེའི་གཞུག་ལ་ག་འདྲ་འདྲ་པོ་ཅིག་ཡོད་མེད་གནས་སྟངས་ཁྱེད་ཉིད་ཀྱིས་གསལ་པོ་མཁྱེན་གྱི་ཡོད་ན། བུ་གསོ་ཁང་དེ་གཏོར་བཤིག་བཟོ་ཚར་ཟེར་རེད། རྒྱ་ནག་ཡོད་མ་རེད། རིན་པོ་ཆེ་གི་འུ་ཚོ་སློབ་མ་དེ་གཏོར་བཤིག་བཟོ་ཚར་རེད། ཡོད་མ་རེད། རིན་པོ་ཆེ་མ་འཇུ་གོང་སྔོན་ལ་ཡ། དེ་ད་རིན་པོ་ཆེ་གི་འུ་ཚོ་དགོན་པ་རྩ་འཛུགས་བཟོ་ཟེར་ག་ད་ཡོད་རེད། འུ་ཚོ་ཨ་རི་མི་རིགས་བཟོ་ན་ད་ཚང་མ་ནང་ལ་འུ་ཚོ་རིན་པོ་ཆེ་གི་དགོན་པ་ཨ་མ་འདྲ་ཨོ་ཐོག་དགོན་པ་རེད། ཨོ་ཐོག་དགོན་པ་ནང་འུ་ཚོ་ད་ང་ཚོ་ཕ་ཡུལ་ནང་ལ་ད་དགེ་བཤེས་མང་ཤོས་དེ་དེ་ནང་ཆགས་བསྡད་ཡོད་རེད། དེ་འདི་དེ་རི་ཀ་ལ་འུ་ཚོ་དཔེ་མ་སྲིད་ཡག་པོ་ཡོད་རེད། རིན་པོ་ཆེ་གི་དེ་ད་དེ་ནང་ཆོས་ཚོགས་རེད། ད་དེ་ནང་མི་སེར་རི་ཀ་ཡིན་ན་གུས་ཞབས་བཟོ་དགོན་པ་ཡག་པོ་ཆགས་བསྡད་ཡོད་རེད། དེ་འདྲ་རེད། ལགས་སོ་ལགས་སོ། ཨོ་ཐོག་ད་ལྟ་ལི་ཐང་ཨོ་ཐོག་དགོན་པ་ཟེར་དེ་ད་དུང་ཡོད་དེ་རེད་གོ། ཡོད་རེད། ལགས་སོ་ལགས་སོ་ལགས་སོ། ད་ལྟ་རྡོ་རྗེ་ཚེ་བརྟན་ཁྱེད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་དེ་ཨེ་ཤ་ཡ་ཁུལ་གྱི་འགན་འཛིན་ཡིན་པ་དང་མཉམ་དུ་ལ་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྤྱིར་བཏང་ཆབ་སྲིད་བཙོན་པ་ཚང་མ་གི་ཐོག་ལ་ཁྱེད་རྣམ་པ་གི་ད་ཅིག་ཞུ་འབོད་དང་འབོད་དེ་འདྲ་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། དམིགས་བསལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐོག་ལ་ཁྱེད་རྣམ་པ་ཚོ་གི་ཤུགས་ཆེན་པོ་དེ་འདྲ་ཅིག་གནང་ཡ་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་བར་དུ་གྲུབ་འབྲས་རེད། དེ་འདྲའི་ཐོག་ལ་ཅིག་སྡོམ་འདྲ་པོ་ཅིག་བརྒྱབ་ན་ག་འདྲ་འདྲ་པོ་ཅིག་དགོངས་ཀྱི་ཡོད་ན། ད་བསྟན་འཛིན་བདེ་ལེགས་རིན་པོ་ཆེ་འཛིན་བཟུང་བྱས་བྱས་ལོ་13་བཙོན་ཁང་ནང་ལོགས་བཀག་ཉར་བྱས། དཀའ་ངལ་འཕྲད། མཐའ་མ་དགོངས་པ་རྫོགས་པ་རེད་བ། དེའི་རིང་ལ་ད་གཞུང་དང་གཞུང་འབྲེལ་མ་ཡིན་པ་ཚང་མས་ཀྱི་ངོས་ནས་ཁོང་བློ་ཐབས་ཡོད་ཡ་ཆེད་དུ་ཨ་ནི་ཏན་ཏན་ནུས་པ་གང་ཐུབ་བྱས་ཡོད་རེད། ཡིན་ན་ད་དངོས་ཡོད་ཐོག་ནས་གྲུབ་འབྲས་ཐོན་ན་གྲུབ་འབྲས་ཐོན་ཡོད་མ་རེད་ད། ལགས་སོ་ལགས་སོ། ཡིན་ན་ཡང་ད་བོད་ནང་ལོགས་དེ་ནང་བཞིན་ཅིག་ད་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་དགོངས་པ་རྫོགས་ཡོད་རེད་བ། ད་ད་ལྟ་འདྲ་བོ་ཆ་བཞག་ན་ངས་དེ་རིང་གནས་ཚུལ་གོ་ཡ་བྱས་པ་ན་རྒྱ་ནག་གི་ད་ལྟ་རེད། ད་ག་ཚོད་དམངས་གཙོ་གི་ད་དེ་ག་ནང་བཞིན་ད་ནོ་བེལ་ཞི་བདེའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པའོ་དེ་རིང་གྲོངས་ཤག་ཟེར་གྱི་ཡོད་རེད་བ། རེད། དེ་འདྲའི་གི་ད་གནས་སྟངས་དངོས་ཡོད་གནས་སྟངས་རྒྱ་ནག་འདི་ཆགས་བསྡད་ཡོད་རེད་བ། དེའི་གི་གནས་སྟངས་འོག་ལ་ད་བོད་ནང་ལོགས་ལ་དཀའ་ངལ་དེ་ཆེར་འགྲོ་གི་ཡོད་པ་འདི་མངོན་གསལ་རེད་བསྡད་ཡོད་རེད། དེའི་ཐོག་ནས་ད་ལན་ང་ཚོ་འདིར་སླེབས་དགོས་དམིགས་ཡུལ་གཙོ་བོ་དེ་ཨ་རིའི་གཞུང་དང་གྲོས་ཚོགས་འཐུས་མི་དང་ཁོ་རང་ཚོ་ལ་ཐུག་པའི་སྐབས་སུ་ལ་ཨ་ནི་བོད་ནང་ལོགས་ཀྱི་གནས་ཚུལ་དེ་ཛ་དྲག་རེད་འགྲོ་གི་འདུག་ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་གི་ཡོད་རེད། ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། ཡིན་ནའི་དངོས་ཡོད་ཐོག་ནས་རྒྱ་ནག་ལ་ད་ལྟ་བྱས་བཞག་ཞུ་དེ་དངོས་གནས་གྲུབ་འབྲས་གང་ཐོན་ཐུབ་ཀྱི་མི་འདུག་ང་ཚོ་དེ་ལས་ཤུགས་ཆེ་ཡ་བྱེད་དགོས་ཀྱི་འདུག་ཨ་ནི་ཞིབ་འཇུག་བྱེད་དགོས་ཀྱི་འདུག་ད་དེ་གི་ད་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ་ལགས་སོ། དེ་འདུག་ད་ཡིན་ན་ཡང་རྒྱལ་སྤྱིའི་གི་ག་རེ་བྱེད་ཐུབ་མ་ཐུབ་ཅིག་རེད། ད་ཡིན་ན་ང་རང་ཚོ་སོ་སོ་བོད་པའི་གི་འཐབ་རྩོད་བོད་མི་གི་ག་རེ་བྱེད་མ་བྱེད་དེ་ང་རང་ཚོ་ལག་པ་ཡོད་རེད་བ། དེ་སོང་ཙང་ད་ལན་ང་ཚོ་དེ་གཟེངས་རྟགས་ཀྱི་བྱ་དགའ་དེ་ཕུལ་ཡ་དེ་དམིགས་ཡུལ་དེ་ག་རེ་ཟེར་ན་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་གི་ལོ་རྒྱུས་དེ་ང་ཚོ་ཤེས་ཐུབ་ཡ། དེ་ནང་བཞིན་ད་ལན་དེ་ཉི་མ་ལྷ་མོ་དེ་སླེབས་བྱས་ད་དེ་ལས་འགུལ་སྤེལ་བ་ཞོར་ལ་བོད་རིགས་ཚོགས་མང་པོ་མཐོང་གི་རེད། ལྷག་པར་དུ་ལོ་གཞོན་པ་མང་པོ་མཐོང་གི་རེད། ང་རང་འདྲ་བོ་བྱས་ན་ད་འཐབ་རྩོད་བྱས་བྱས་གཞོན་སྐྱེས་བཙན་བྱོལ་ནང་ལ་འཚར་སྐྱོད་ཅིག་ཆགས་བསྡད་ཡོད་རེད། ཡིན་ན་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ཕྱག་ལས་གནང་ཕྱོགས་དང་བསམ་བློ་དེ་ངས་ག་ཚད་ཀྱི་སོ་སོ་གོ་ཐུབ་པ་ཡིན་ན་ཏན་ཏན་སོ་སོ་ཡིན་ན་སྙིང་སྟོབས་ཤིག་སླེབས་ཀྱི་འདུག་དེ་སོང་ཙང་ང་རང་ཚོས་ཀྱི་འཐབ་རྩོད་བྱེད་ཡ་གི་སྙིང་སྟོབས་དེ་མ་ཞུམ་པའི་ཐོག་ནས་ལས་ཀ་བྱས་ཏེ་ང་ཚོ་ལག་པར་འདུག་ཨ། ལགས་སོ། ལགས་སོ། ད་ལྟ་འདི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་འདི་འདྲའི་དེ་མ་རེད། ལ། ཁོ་གི་ཅི་གསུངས་ཟེར་ར། འུ་ཚོ་ཁོ་གི་བསམ་ཚུལ་རེད་ར། ད་མི་ཚོ་ཤི་དུས་དོན་ན་གྲུབ་འབྲས་ཐོན་མ་རེད་ལབ་ཟེར་ར། དེ་ཐོག་ལ་ངས་ཅིག་ཤི་བསམ་འདུག་ཅི་རེད་ལབ་ན། ད་བོད་ནང་གི་མི་མང་པོ་ཅིག་དགོད་འགྲོ་རེད་བསམ་འདུག་ད་ཕྱི་ལོགས་ན་མི་མང་པོ་གི་རེ་བ་དེ་ཤི་དུས་དོན་ཟེར་དུས་ང་ཕྱི་ལོགས་སླེབས་དུས་མི་ཚོ་ངས་ཧ་གོ་མ་སོང་། བོད་ནང་ལ་བསྡད་དུས་འུ་ཚོ་ཝི་ཅེཊ་མི་ཚོ་དེ་འདྲ་བརྙན་འཕྲིན་རིགས་ཀ་བཀག་པ་རེད། ང་ཚོ་ཕ་ཡུལ་གི་འུ་ཚོ་དཀར་མཛེས་བ་ལ་ཡོད་དེ་སི་ཁྲོན་བ་ལ་ཡོད་ར། དེ་ཡིན་དུས་ཙམ་པ་ལ་བོད་ཕྱི་ལོགས་གི་ཞུ་གཏུག་ཅི་འདྲ་རྒྱག་ཡིན། ལས་ཁུངས་ག་རེ་ནས་ཞུ་གཏུག་རྒྱག་འགྲོ་ཡིན། བོད་ནང་ག་རེ་བསྐོ་ཡིན། དཔེ་མ་སྲིད་ཀྱི་ཞུ་གཏུག་རྒྱག་གི། རྗེས་སུ་ཡི་རང་དང་ ཚང་མ་ལ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡིན། ངས་ད་རེས་གོ་སྐབས་དེ་བཟུང་ནས་ར། ལགས་སོ། ད་བོད་ནང་གི་བཙོན་པ་དེ་རིགས་ཀྱི་ཧ་གོ་ར། ཁོ་རིགས་ཀྱི་འགན་དེ་ཁོ་རིགས་ཀྱི་ག་འདི་རྩ་ཁྲིམས་འགལ་ཡིན་མིན། ཁོ་རིགས་ཀྱི་ལས་ཀ་ག་འདྲ་ལས་ཡིན་མིན་ཁ་རིགས་ཧ་གོ་ར་བསམ་འདུག་རིན་པོ་ཆེ་ནི་དེ་ག་ར་གསལ་པོ་ཧ་གོ་ར་བསམ་འདུག་ཁོང་གིས་གསུངས་ཟེར། ང་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཡིན་ལ། ང་ལ་བོད་ལ་དགའ་ཆེ་དྲགས་ནས་ང་ད་རེས་རྒྱ་ནག་གཞུང་གི་འདི་ལ་ནག་ཉེས་བཙུགས་རེད་ལབ་ན་ཁ་རུ་ཧ་གོ་རེད། དེ་ན་བོད་ནང་གི་ཆབ་སྲིད་བཙོན་པ་མང་པོ་ཅིག་གི་ཧ་གོ་རེད། ཡིན་ན། ཁོ་ར་ཀ་གི་ཁ་ར་ཀ་ལ་མ་འོངས་པ་ཆི་འདྲ་བོ་ཁ་ར་ཧ་གོ་རེད་ཟེར་ད། ཡིན་ན་དང་བོ་རེ་བ་ལྟོས་ཟེར་ར། ཕྱི་ལོགས་ལ་རེ་བ་གི་ད་རེས་དཔེ་མ་སྲིད་གྲུབ་འབྲས་ཐོན་ཡོད་རེད་བསམ་འདུག་ང་ཕྱི་ལོགས་འུ་ལས་བ་ད་གང་ཡིན་ཟེར་ས་རྒྱལ་ཁབ་གང་ཡིན་ཟེར་ས་སྒོ་ཕྱེ་ན་འཛིན་མེད་ར་རེ་རེད། ད་གཙོ་བོ་ཕྱི་ལོགས་བསྡད་མི་ཀྲི་ཀ་གི་ཞི་བདེ་དུ་རེ་བ་ལྟོས་བྱས་ན་མ་ཕྱི་ལོགས་གི་ཉི་དེ་ལམ་སང་རེ་བ་ལྟོས་ན་ཧ་གོ་ཡོད་ཅི་ཅི་ད་ཁོ་ར་ཀ་བཀའ་དྲིན་རེད། གྲུབ་འབྲས་ཐོན་རེད་བསམ་འདུག་ཕྱིར་ལ་ན་བོད་དེ་འདྲ་ཆུང་ཆུང་ཅིག་རེད། རྒྱལ་ཁབ་ཀྲི་ཀ་ཆེ་པོ་ར། ཡིན་ན་ཀྲི་ཀ་དེ་འདྲ་ཧ་གོ་ད་ལམ་སང་བོད་དེ་ཆུང་ཆུང་དེ་མི་ཁ་ཤས་ཀྱི་ཞི་བདེ་ལྟོས་ཟེར་ད། དེ་དཔེ་མ་སྲིད་ཡག་པོ་རེད་བསམ་འདུག་དེ་ཞི་བདེ་དེ་ལ་ང་ཐུགས་རྗེ་ཆེ་ལབ་ན་ཞུ་ཡིན། ལགས་སོ། ཐུགས་རྗེ་མི་རེ་རེ་ངོ་ཁ་ལ། ལགས་སོ། ད་ད་ལྟ་ཅི་རིན་པོ་ཆེ་ཁོང་རང་ནག་ཉེས་བཀལ་ཡ་དེ་ད་ལྟ་ཁྲིན་ཏུའུ་ལ་འབར་གས་ཀྱི་དོན་རྐྱེན་དེ་འདྲའི་ཅིག་ལས་དགོས། ཁྲིན་ཏུའུ་གཅིག་པུ་རེད་མི་འདུག་ས་གནས་ཁག་བཞི་ལྷག་ཙམ་ཅིག་ད་བཙན་ཐོག་ད་དེ་ཚོ་ལ་ཁོང་ཚོ་ཁྲིམས་ཐག་བཅད་པའི་སྐབས་སུ་ནག་ཉེས་འདྲ་པོ་ཅིག་གཡོག་བྱས་ནས་དེ་འདྲ་བྱས་ཡོད་རེད། ཕ་གི་ལ་2002ལོ་ལ་ཁྲིམས་ཐག་བཅད་དེ་འདྲ་བྱས་ཡོད་དུས་རིན་པོ་ཆེ་ཁོང་ལ་ད་དེ་ནག་ཉེས་རྩ་བ་ནས་འགེལ་མེད། མ་འགྲིག་པ་རྩ་བ་ནས་ལས་མེད། ཨ་ནི་མ་འགྲིག་པ་ལས་ཡོད་ན་ང་ད་ལྟ་རང་བསད་བཞག་ན་འགྲིག་ས་རེད། ལོ་2ཀྱི་དེ་འདྲ་དགོས་ཀྱི་མི་འདུག་ལབ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ན་བཙོན་ཁང་རང་ནས་དེ་འདྲའི་གསུངས་ཡོད་པའི་གི་ད་ལྟ་ཡིག་ཆ་དང་དེ་ཚོ་ནང་ནས་འདུག་ཡང་སྐབས་དེ་དུས་བཙོན་ཁང་ནས་ཡར་ཕེབས་ཚར་བའི་གི་རྗེས་ལ་ད་ལྟ་ཅིག་སྒྲ་ཐག་འཁོར་ལོ་འདྲ་ད་ལྟ་སྒྲ་འཛིན་འཁོར་ཐག་དེ་འདྲ་ཅིག་བཙན་ཤོག་ནང་འཇོག་འདུག་བ། སྐབས་དེ་དུས་རིན་པོ་ཆེ་གིས་ཅིག་ངེད་ཀྱི་ནག་ཉེས་རྩ་བ་ནས་ནི་བསགས་མེད། ཨ་ནི་ཁྱོད་རང་ཚོ་གི་གོ་སྐབས་བྱུང་པ་ཡིན་ན་རྒྱ་ནག་གི་གོང་རིམ་གྱི་མཐོ་རིམ་མི་སྣ་ལ་ཅིག་ཞུ་གཏུག་བྱས་ནས་བདེན་པ་དག་སེལ་བྱེད་ཐུབ་ན་ཨ་ནི་ཅིག་བྱས་ན་ཡང་འགྲིག་གི་ཡོད་རེད་ཟེར་རིན་པོ་ཆེ་གི་སྐབས་དེ་དུས་དགོངས་གཞི་དེ་འདྲ་ཅིག་རེད་འདུག་བ། དེ་བྱས་ཡོང་དུས་དེ་ག་འདྲ་འདྲ་པོ་ཅིག་ཆགས་ཡོད་རེད། ད་ལྟ་རྒྱ་ནག་གི་གོང་རིམ་ལ་ཡ་རིན་པོ་ཆེ་གི་བདེ་སྡུག་གི་ཐོག་ལ་ཞུ་ཡ་གི་དེ་འགལ་རྐྱེན་ཟེར་ན་རེད། དཀའ་ཁག་ག་འདྲ་འདྲ་པོ་ཅིག་བྱུང་ཡོད་ན་དེ། ད་རིན་པོ་ཆེ་གི་གནས་སྟངས་ཡིན་ན་ལ་ཅིག་ད་རེས་ནི་དུས་འདྲ་དུས་ཚོད་ཅིག་ཐུག་ཏུ་ནི་ཤེས་རྟོགས་ཆེན་གྱི་ཡིན་མ་རེད། རིན་པོ་ཆེ་ལ་ནག་ཉེས་བཙུགས་ཟེར་དུས་རྒྱ་ནག་གཞུང་གི་ནག་ཉེས་དེ་ག་དུས་ཡིན་ན་ང་ཚོ་ནང་མི་འདི་ཡིན་ན་སུ་ཡིན་ན་རིན་པོ་ཆེ་མི་སེར་ཡིན་ན་གི་དེ་རིན་པོ་ཆེ་ལ་ཆི་འདྲ་ལབ་ཡིན་ན་རིན་པོ་ཆེ་ལ་ནག་ཉེས་བཙུགས་ཟེར་དུས་གནམ་དང་ས་མི་ཆོད་པའི་དེ་འདྲ་ནག་ཉེས་ཅིག་རེད་ལ། ཉེ་ཉེ་རི་ཀ་རིན་པོ་ཆེ་ལ་ད་རེས་རྒྱ་ནག་གཞུང་གི་ལྕགས་ཀྱི་ཧ་ལ་ཅིག་བཀང་ན་སྦུག་མེད་མི་བཟོ་ན་ག་ཐིག་ལ་ནི་ཚང་མ་གི་ལ་དེ་ཅི། རིན་པོ་ཆེ་དགའ་ཉི་ལོ་13ཚེ་ལ་ནང་མི་ཐེངས་མ་དྲུག་ཐུག་རེད། དེ་དུས་སྐབས་སུ་ག་དུས་ཡིན་ན་བཙོན་ཁང་ནང་མར་ངེད་གི་རྒྱ་ནག་གཞུང་རྩ་ཁྲིམས་ཅི་ཡང་འགལ་མེད་ལ། ང་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཡིན་ལ། ངེད་གི་ཁྲིམས་ཐོག་རི་ཀ་ཁྲིམས་ཁང་གོང་མ་ག་ཤི་ས་ཡིན་ན་ཤི་དགོས་ལ། ག་དུས་ཡིན་ན་ལོ་རིན་པོ་ཆེ་གི་ནང་མི་ཀྲི་ཀ་གི་ཤི་ཡོད། རིན་པོ་ཆེ་མི་སེར་ཀྲི་ཀ་གི་སོ་སོ་འཚོ་བ་ཐོབ་ཀྱང་ཡིན་ན། པེ་ཅིན་དུ་ཁྲིན་ཏུའུ་ཀྲི་ཀ་ལོ་རེ་རེ་ལ་སྐོར་མ་གསུམ་གི་རེ་འགྲོ་རེད། མཐའ་མ་སོ་སོ་རང་གི་ལ་ད་འུ་ཚོ་མི་སེར་དེ་རི་ཀ་དཔེ་བཟང་ན་ང་ཚོ་གྲོང་པ་ལ་དཔེ་གང་དུ་གྲོང་པ་ལ་འགོ་ཁྲིད་ཡོད། དེ་ཚང་མ་གི་ལ་ཕོགས་འདྲ་ཡི་དྭགས་ཇོ་ར་རྒྱ་མི་དེ་གཏོགས་པ་ཅི་ཡག་རོ་གྲོང་པ་འགོ་ཁྲིད་འགྲོ་མོ་རོ། དེ་འདྲ་ཞིག་ཏུ་སྟོན་ཡིན་ན་དང་མི་སེར་རི་ཀ་འཇོན་དུང་བཟང་རེ་བ་གཅིག་ག་ཡ་བྱེད་འོ་མ་རེད། རྒྱ་ནག་དེ་ཚོ། ལགས་སོ་ལགས་སོ། ད་ལྟ་རྩོམ་པ་པོ་ཝ་ལིང་ཞུ་གིས་རིན་པོ་ཆེ་གི་སྐོར་ལ་ཅིག་རྩོམ་དེ་འདྲ་བྲིས་བྱས་ནས་ཁོ་རང་གི་བཀའ་མོལ་གནང་ཡོང་དུས་ག་རེ་གསུངས་ཟེར་ན། ཅིག་རིན་པོ་ཆེ་ལ་དངོས་གནས་ནག་ཉེས་བསགས་པའི་གི་འབར་གས་དེ་འདྲའི་གི་དོན་རྐྱེན་དང་ནག་ཉེས་བསགས་པའི་གི་དེ་འདྲ་ཡོད་པ་ཡིན་ན་རྒྱ་ནག་གཞུང་གིས་དཔང་རྟགས་འདི་རྒྱལ་སྤྱིའི་ཐོག་ལ་མར་གསལ་བསྒྲགས་བྱེད་དགོས་རེད། དེ་འདྲ་བྱས་པ་ན་རྒྱ་ནག་ཁོ་རང་ཚོ་རང་ལ་ད་ལྟ་ཅིག་ཆེ་མཐོང་དང་དེ་འདྲ་སླེབས་ཀྱི་རེད། དེ་མ་གཏོགས་ཨ་ནི་ཁོ་རང་ཚོ་གི་བྱེད་སྟངས་དེ་འདྲ་བྱས་པ་ཡིན་ན་ཅིག་དཔང་རྟགས་མེད་པའི་གི་གསལ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཁོ་རང་གི་བསམ་ཚུལ་དེ་འདྲ་གསུངས་གནང་འདུག་ཨ་ནི་ད་ལྟ་དེ་ད་ལྟ་བར་དུ་རྒྱ་ནག་གཞུང་ངོས་ནས་ཀྱི་དཔང་རྟགས་འདི་ཡིན་ཟེར་གི་གལ་བྱུང་ཡོད་རེད་མ་རེད། རྡོ་རྗེ་ཚེ་བརྟན་ལགས་ཀྱིས། ད་རིན་པོ་ཆེ་ལ་ནག་ཉེས་འདི་འདྲ་ཞིག་བཙུགས་བྱས་འཛིན་བཟུང་བྱས་རེད། ད་ལོ་13རིང་ག་ལ་ད་ང་ཚོ་གནས་ཚུལ་གོ་ཡ་བྱས་ན་རིན་པོ་ཆེ་ཁོང་རང་གི་ངོས་ནས་ཅིག་མ་ཉེས་ཁ་གཡོགས་བྱས་པ་དང་མུ་མཐུད་ནས་ད་ནང་མི་བརྒྱུད་ནས་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་གི་དྲང་བདེན་དེ་ལ་ཅིག་འཐབ་རྩོད་བྱེད་རོགས་བྱེད་དགོས་ཀྱི་རེད་ཟེར་ནས་གསུངས་འདུག་བ། ཡིན་ན་ཡང་ད་རྒྱ་ནག་གཞུང་གིས་ད་ལྟ་བྱས་དེ་རྒྱ་ནག་གཞུང་གིས་དངོས་ཡོད་ཐོག་ནས་ཁོ་རང་ཚོ་ཤེས་ཀྱི་ཡོད་རེད་ལ་ངས་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ཤེས་བཞིན་དུ་བྱེད་ཆོག་རེད་བ། སྤུན་ཀྱག་དང་ནང་མི་གིས་པེ་ཅིང་འགྲོ་བྱས་ཞུ་གཏུག་བྱས་ཏེ་ཞུ་གཏུག་བྱེད་ས་ཡོད་མ་རེད་བ། ཁོང་རྣམ་པ་གསུང་ཡ་བྱས་པ་ནང་བཞིན་རྒྱ་ནག་ནང་ལོགས་ཁྲིམས་ལ་རྦད་ཁོ་རང་བརྩི་སྲུང་མི་འདུག་བ། དེ་ཡིན་དུས་ད་ རྒྱལ་སྤྱིའི་ནང་ལོགས་ལ་ད་ང་རང་ཚོ་ང་རང་གི་བསམ་པ་བྱས་པ་ན་ང་ཚོ་འཐབ་རྩོད་ནང་ལོགས་ལ་ལོ་13་ལྷག་ཙམ་ལ་ད་ཚང་མས་ཀྱི་ངོས་ནས་བྱས་པ་རེད་དེ། མཐའ་མ་རིན་པོ་ཆེ་ཚེ་སྲོག་ཤོར་བ་རེད་ད། སྐྱབས་ཐུབ་ཡོད་མ་རེད། ཡིན་ན་ཡང་རིན་པོ་ཆེ་ད་ལྟ་རྒྱ་ནག་གི་མ་ཉེས་ཁ་གཡོག་བྱེད་ཕྱོགས་དེ་ཁས་ལེན་སུ་གང་ཅིག་བྱེད་ཀྱི་ཡོད་མ་རེད། ད་ལྟ་ཁོང་གསུངས་པ་ནང་བཞིན་ང་ཚོ་རྒྱལ་སྤྱིའི་ཐོག་ལ་ད་ལྟ་ཞུ་གཏུག་བྱེད་ཀྱི་ཡོད་རེད་དེ། ཚང་མས་ཀྱི་ག་རེ་ངོས་འཛིན་ཞུ་ཡོད་ལབ་ན། རིན་པོ་ཆེ་ནག་ཉེས་མེད་པ། རིན་པོ་ཆེ་གིས་སྤྱི་ཚོགས་ཆེད་དུ་ཞབས་ཕྱི་བྱས་པ། རིན་པོ་ཆེ་གིས་ཕྱག་ལས་གནང་བཞག་རྒྱུ་ཚང་མས་ངོས་འཛིན་བྱེད་དགོས་རེད། ངོས་འཛིན་བྱེད་ཀྱི་ཡོད་ཙང་ཟླ་ཉིན་ལོ་ད་རིན་པོ་ཆེ་ལ་དམངས་གཙོ་ཐེབས་རྩ་གི་བྱ་དགའ་གནང་བ་རེད་བ། ངོས་འཛིན་བྱེད་དགོས་རེད་ད། དེ་སོང་ཙང་ད་ང་ཚོས་ཀྱི་ལས་འགུལ་བྱས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ད་ལྟའི་ཆ་ནས་ལྟ་སྟངས་དེ་རིན་པོ་ཆེ་དཔེ་མི་སྲིད་པའི་བོད་པ་གཅིག་པུ་ཙམ་མ་རེད་ད། རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་རིན་པོ་ཆེ་ཨ་ནི་ཚང་མ་ནང་ལོགས་ནས་གཟེངས་སུ་ཐོན་པ། ཨ་ནི་དེ་འདྲའི་གི་དྲང་བདེན་ཆེད་དུ་ཕྱག་ལས་གནང་མཁན་དེ་འདྲའི་གི་ཕྱག་ལས་གནང་ཡོད་ཙང་ཚེ་སྲོག་ཤོར་བ་དེ་ངོས་འཛིན་ཞུ་དགོས་རེད། དེ་སོང་ཙང་རྒྱ་ནག་གིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་མེད་དེ་ད་ངས་ཀྱི་ཞེ་དྲག་ལྟ་ས་ཡོད་རེད་བསམ་གྱི་མི་འདུག་ད་ཡིན་ནའི་རིན་པོ་ཆེ་གློད་ཡ་ཐབས་ཤེས་བྱས་པ་དེ་ད་དེ་མ་བྱུང་བ་རེད་བ། ལགས་སོ། ད་ལྟ་ཅི་མཛད་རྣམ་ཁ་བ་དཀར་པོ་ཟེར་2015་ལོ་ལ་པར་སྐྲུན་བྱས་བཞག་པ་ཅིག་རེད་འདུག་ཨ་ནི་དེ་ནང་ལོགས་ལ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ད་ལྟ་ཅི་ད་ལྟ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་ལ་བཅར་འདྲི་ཞུ་དུས་མཁས་དབང་ཟམ་གདོང་རིན་པོ་ཆེ་གིས་འདི་འདྲ་གསུངས་འདུག་བོད་ཀྱི་སྙན་གྲགས་ཅན་གྱི་དུས་རབས་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནི་ཆོས་སྲིད་གཉིས་ཐད་ནས་རླབས་ཆེན་མཛད་རྗེས་ཅན་གྱི་སེམས་དཔའ་ཆེན་པོ་ཞིག་ཏུ་ངོས་འཛིན་དགོས་ཟེར་ཁོང་གིས་དེ་འདྲ་ཅིག་གསུངས་གནང་འདུག་ཨ་ནི་དེ་དང་མཉམ་དུ་ལ་ད་ལྟ་འབའ་པ་སྐལ་བཟང་རྒྱལ་མཚན་ལ་རིན་པོ་ཆེའི་སྐོར་ལ་བཅར་འདྲི་བྱས་ཡོང་དུས་འབའ་པ་སྐལ་བཟང་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྲོག་ཐོག་ཁྲིམས་ཐག་བཅད་པ་དེ་ནི་རྒྱ་དམར་གྱི་དཔོན་པོ་ཀྲུའུ་ཡུང་ཁོང་ཞེས་པ་དེ་སི་ཁྲོན་དུ་ཡོད་དུས་ཆེད་དུ་བཟོས་པའི་གི་མ་ཉེས་ཁ་གཡོག་གི་གྱོད་གཞི་ཆེ་ཤོས་ཤིག་རེད་ཟེར་ཁོ་རང་གིས་ད་ལྟ་མཇུག་སྡོམ་དེ་འདྲ་བྱས་འདུག་ཨ་ནི་ད་ལྟ་འདི་དང་མཉམ་དུ་ལ་ཅིག་འབའ་པ་སྐལ་བཟང་རྒྱལ་མཚན་གྱིས་རྒྱུ་མཚན་གཅིག་ག་རེ་བཤད་ཟེར་ན། སྤྲུལ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཐོག་མར་ཕ་གི་བོད་ལ་ཕར་ཕེབས་ཡོང་དུས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པུའུ་དང་ཁོ་རང་ཚོ་གིས་ཅིག་ཁ་ཚུར་བཀུག་ཐབས་ཀྱི་འབད་བརྩོན་མང་པོ་ཅིག་གནང་རེད། དཔེར་ན་ཉག་ཆུ་ཁ་གི་ཆབ་སྲིད་གྲོས་མི་ཁོང་གི་འཐུས་མི་དང་ཆབ་སྲིད་ཀྱི་གོ་གནས་དེ་འདྲ་ཕུལ་གནང་ཡོད་རེད། རིན་པོ་ཆེ་གིས་དེ་འདྲ་ལ་འགན་གནང་དགོས་ཡོད་མ་རེད། རིན་པོ་ཆེ་ཀྲུང་དབྱང་གི་རྒྱུ་རྐྱེན་གཙོ་བོ་དེ་བོད་མི་ལ་ཤ་ཞེན་དང་ལ་རྒྱ་དང་། ཨ་ནི་རྒྱ་ནག་གཞུང་གིས་ག་རེ་བྱེད་དགོས་རེད་ཟེར་ན་དེ་ལ་ཕྱོགས་ལ་མ་བྱེད་པ་ཅིག་རྒྱལ་བ་རིན་པོ་ཆེ་ལ་ཁ་ཕྱོགས་མཁན་དང་མི་རིགས་ལ་ལ་རྒྱ་ཡོད་པ་རྒྱུ་རྐྱེན་དེ་ཚོ་རེད་ཟེར་ནས་ཁོ་རང་གིས་མཇུག་སྡོམ་དེ་འདྲ་འདྲ་པོ་བྱས་འདུག་དེའི་ཐོག་ལ་ཁྱེད་རྣམ་པ་གི་དགོངས་ཚུལ་ག་རེ་ཡོད་ན། ང་ཟམ་གདོང་རིན་པོ་ཆེ་གི་གསུང་གི་ནང་བཞིན་རེད་བསམ་འདུག་རྒྱ་ནག་གཞུང་གི་ཁ་གི་ངོ་ཚ་ཁོ་ལ་མི་རིགས་56་ཡོད་ལབ་ན་ཁས་ལེན་ཡོད་རེད། ཡིན་ན་ངོ་ཚ་རིན་པོ་ཆེ་ག་དུས་ཡིན་ན་རྒྱ་ནག་གཞུང་ལ་རེ་བ་བཟོ་ན་བསྡད་ཟེར་ཕྱིར་ལབ་ན། རིན་པོ་ཆེ་གི་ལས་ཀ་དེ་ཆོས་སྲིད་གཉིས་ཀྱི་བར་ལ་ཡོད་མ་རེད་བསམ་འདུག་དེ་འདི་རྒྱ་ནག་གཞུང་ལ་ཁ་ཚུར་ལ་འགན་ཅིག་ཡོད་རེད་བསམ་འདུག་རིན་པོ་ཆེ་ད་རེས་སྒྲུང་རྒྱུ་དང་འཇུ་རྒྱུ་ཁྲི་ཁ་ཞིབ་འཇུག་བྱེད་རྒྱུ་ཅིག་ཁོ་ཚོ་ལ་འགན་ཡོད་རེད་བསམ་འདུག་ངེད་ཀྱི། ལགས་སོ་ལགས་སོ། ཨ་ནི་རྡོ་རྗེ་ཚེ་དེའི་ཐོག་ལ། ལགས། ད་རིན་པོ་ཆེའི་ཐོག་ལ་ད་བཙན་བྱོལ་ནང་ལོགས་ལྷག་པར་དུ་ད་ལྟ་ཁྱེད་ཀྱིས་ལུང་དྲངས་པ་ནང་བཞིན། ཨ་ནི་སྐྱབས་མགོན་རིན་པོ་ཆེའི་ངོས་ནས་རིན་པོ་ཆེ་ཐོག་མར་འཛིན་བཟུང་བྱས་པའི་སྐབས་སུ་ལ་ཨ་ནི་གློད་གྲོལ་དགོས་ཡོད་པ་ད་དེ་འདྲའི་ད་གསུང་བ་བྱུང་ཡོད་རེད་བ། དེ་ཡིན་དུས་ད་ང་རང་ཚོ་བོད་པ་ནང་ལོགས་ཙམ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ནས་ཁོ་རང་ད་ངོས་འཛིན་བྱས་ཏེ་ཚད་མཐོ་པོ་ཞེ་དྲག་རེད། དེ་སོང་ཙང་ད་ལན་འདིར་ཉི་མ་ལྷ་མོ་སླེབས་པ་སྐབས་སུ་ལ་གྲོས་ཚོགས་འཐུས་མི་ཁ་སང་ལྕམ་ནན་སི་པེ་ལོ་སི་ཁོ་རང་ཚོའི་ལས་ཁུངས་ངོས་ནས་ཚུར་མཉམ་དུ་ཐུག་འདོད་བྱས་བྱེད་སྐོར། དེ་ཡིན་དུས་ད་རིན་པོ་ཆེ་གིས་གཙོ་བོ་ད་ད་ལྟ་བར་དུ་འདི་གམ་སུ་ཕྱག་ལས་གནང་ཡོད་རེད་བ། ད་ང་ཚོའི་ངོས་ནས་འདི་མུ་མཐུད་ནས་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་ད་ཁོ་རིན་པོ་ཆེ་གྲོངས་ཚར་བ་དང་དུས་ཚོད་འདི་ཚར་བ་ཐོག་ནས་ཨ་ནི་རྦད་མེད་པ་མ་ཆགས་པའི་ཐོག་ནས་མུ་མཐུད་ནས་ཁོང་གི་བློས་བཏང་བྱེད་ཕྱོགས་བྱས་རེད་བ། འདི་འཐབ་རྩོད་ཆེད་དུ་བྱས་པ་རེད། བོད་རྒྱལ་ཁབ་དང་མི་རིགས་ཆེད་དུ་བྱས་པ་རེད་བ། དེ་མུ་མཐུད་ནས་ང་ཚོས་ཀྱི་ད་ལས་ཀ་བྱེད་ཐུབ་པ་ཡིན་ན་རིན་པོ་ཆེ་ག་དུས་ཡིན་ན་ང་ཚོ་མཉམ་དུ་ཡོད་ཡོད་པ་རེད་བསམ་གྱི་འདུག་དེ་འདྲས་ཀྱི་བསམ་བློ་ཁུར་བའི་ཐོག་ནས་ད་ད་རིང་དེ་སླེབས་བྱས་ཨ་ནི་ད་རུང་ཉི་མ་ལྷ་མོ་མོ་རང་གང་ཐུབ་ཐུབ་ཅིག་ད་ང་རང་ཚོ་དེ་གཙོ་བོ་ད་རྒྱལ་སྤྱིའི་ནང་ལ་གཞུང་རེད་གཞུང་འབྲེལ་མ་ཡིན་པ་དེ་ནང་བཞིན་ཨ་ནི་ང་རང་ཚོ་བོད་པ་ཚང་མ་ཐུག་བྱས་ཨ་ནི་གནས་ཚུལ་འདི་ཤེས་པའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཛ་དྲག་གནས་སྟངས་མུ་མཐུད་ནས་གནས་བསྡད་ཀྱི་ཡོད་པ། འདིའི་ཐོག་ལ་བོད་པའི་འཐབ་རྩོད་ལ་མུ་མཐུད་ནས་ད་ལས་འགུལ་ཡིན་ན་རེད། སོ་སོའི་ངོས་ནས་ད་ང་ཚོ་ཅིག་ཤུགས་ཆེར་ཇེ་ཆེར་གཏང་དགོས་པའི་གི་ད་ཚོར་བ་མ་སོང་ན་དེ་བསྐྲུན་ཡས་ཀྱི་ད་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་མཐའ་དོན་ད་ལྟ་ང་ཚོ་སྐར་མ་མང་པོ་མེད། ཉི་མ་ལྷ་མོ་ལགས་ཁྱེད་ཀྱིས་ཅིག་ད་ང་ཚོའི་བརྙན་འཕྲིན་དེ་བོད་ནང་གི་བོད་པ་དེ་ཚོ་གིས་གསན་ཐུབ་ཀྱི་ཡོད་རེད། ད་ཁྱེད་བཙན་བྱོལ་དུ་ཕེབས་ནས་ལོ་གཅིག་གི་ཉམས་མྱོང་ཡོད་རེད། བཙན་བྱོལ་ནང་གི་ཅིག་གནས་སྟངས་ག་འདྲ་ཡིན་མིན་རེད། ཨ་ནི་རྒྱལ་སྤྱིའི་སྟེང་གི་བོད་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ཐོག་ལ་རེད། མཐའ་མ་ཁྱེད་ཀྱིས་ཅིག་གཞིས་ལུས་བོད་མི་ཚོ་ལ་ཅིག་ཐད་ཀར་དེ་གསུང་འདོད་པ་ག་རེ་ཡོད་ཅིག་གསུང་རོགས་བྱེད་དང་། ད་ང་དམིགས་བསལ་ག་གསུང་མེད། ཚང་མ་གི་ལ་བོད་པ་ཚང་མ་ལ་སེམས་ཤུགས་ཡོད་རེད། བོད་པ་ཚང་མ་ལ་རེ་བ་ཡོད་རེད། ངས་ཡིན་ན་བོད་པ་ཕྱི་ནང་གཉིས་ཀ་མགྱོགས་མྱུར་དུ་འཛོམས་རྒྱུ་གི་སྨོན་ལམ་ཡིན། ཁོ་ཁྲི་ཁ་དེ་དང་འདྲ་འདྲ་སྨོན་ལམ་དེ་ལ་ནི་ངས་དེ་གསུང་ཡི་ཡོད། ལགས་སོ། ད་ལྟ་ཉི་མ་ལྷ་མོ་གིས་ཨ་རིའི་ནང་གི་མཛད་འཆར་གཞན་ག་རེ་ག་རེ་ཡོད་ན། ད་ལྟ་ཁྱེད་རྣམ་པ་དེ་ཝ་ཤིང་ཊོན་ཌི་སི་ལ་ད་གཙོ་བོ་ཕེབས་བསྡད་ཡོད་རེད། དེ་གི་རྗེས་ལ་ག་རེ་རེད། མཐའ་དོན་དེ་ཅིག་གསུང་རོགས་དང་། ལགས་འོང་། ད་འདི་ནས་ཡ་ད་ལྟ་ས་ཆ་འགྲོ་ས་དེ་ཀ་ལི་ཧྥོར་ནི་ཡ་བྱས། དེ་ནས་ཡུ་ཊ་བྱས། དེ་ནས་མ་ཨ་ནི་བོ་སི་ཊོན་བྱས། ནིའུ་ཡོག་བྱས། ད་འདི་འགྲོ་བ་སྐབས་སུ་ལ་ མང་པོ་ཅིག་བོད་རིགས་ཚོགས་པ་མང་པོ་ཅིག་གིས་འདུག་སེ་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་དེ་ནང་བཞིན་ད་ལྟ་ཕ་གི་ལ་ཡང་ང་ཚོ་གཞུང་འབྲེལ་མ་ཡིན་པ་མང་པོ་ཞེ་པོ་ཅིག་ཐུག་བྱས་ཚོགས་པ་ཐུག་བྱས་རེད་བ། ཨ་ནི་དེ་སྔ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ལ་ཨ་ནི་ད་རིན་པོ་ཆེ་ཆེད་དུ་ད་ལོ་ངོ་མང་པོ་ཞེ་པོ་རིང་གི་རྒྱབ་སྐྱོར་བཏང་ཡོད་རེད། ལྷག་པར་དུ་ཚོགས་པ་ཁག་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ཁོ་རང་ཚོ་གི་འདི་ལ་དངོས་གནས་བཀའ་དྲིན་རྗེས་དྲན་དང་། ཡིན་ནའི་མུ་མཐུད་ནས་ད་དེ་ལས་ཤུགས་ཆེ་བྱེད་དགོས་ཀྱི་འདུག་བོད་ནང་ལ་ད་དུང་ཛ་དྲག་ཆེ་རུ་འགྲོ་གི་འདུག་ད་ད་ལྟའི་གི་རྒྱ་ནག་གི་གནས་སྟངས་དེ་ལ་ང་ཚོས་གི་ཅིག་འགྲིག་གི་འདུག་བསམ་ནས་བཞག་བཞག་ན་ང་ཚོ་དཀའ་ངལ་ཆེ་རུ་འགྲོ་གི་འདུག་དེ་ཐོག་ལ་ལས་འགུལ་ཤུགས་ཆེ་རུ་བྱེད་དགོས་ཀྱི་འདུག་དེ་འདྲ་མ་བྱས་པ་ན་ཚེ་སྲོག་ད་རུང་མང་ང་ཤོར་གྱི་འདུག་ལབ་ནས་ད་ཅིག་རེ་བ་དང་མཉམ་དུ་ད་འབོད་སྐུལ་ཤུགས་ཆེ་རུ་བྱེད་ཀྱི་ད་དམིགས་ཡུལ་གཙོ་བོ་ཟིན་པའི་ད་འདུག་སེ་ཅིག་སླེབས་པ་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་ཞུ་མཚམས་འདི་ན་བཞག་གི་ཡིན། ང་ཚོའི་དེ་རིང་ལས་རིམ་ནང་ཕེབས་པ་ཉི་མ་ལྷ་མོ་དང་རྡོ་རྗེ་ཚེ་བརྟན་ལགས་རྣམ་པ་གཉིས་བཀའ་དྲིན་ཆེ། ཡ་ཡ། ཐུགས་རྗེ་ ཆེ་གནང་། ལགས་སོ།